ཕ་མེས་ཀྱི་གཅེས་ནོར་འཚོལ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་ཁག་ལས་སྤྱི་ལེ་88་ཙམ་གྱིས་ཆོད་པའི་གཙང་ཁང་རི་མོའི་གནའ་མཁར་ནི། རྔ་བ་ཁུལ་གྱི་ལོ་རྒྱུས་ཆེས་རིང་བའི་གནའ་སྔ་མོའི་ཁང་པ་ཞིག་ཡིན་ལ། ཕྱི་ལོ་2006་ལོ་ལ་རྒྱལ་ཁབ་ཀྱི་གནད་ཆེ་བའི་རིག་དངོས་སྲུང་སྐྱོབ་སྡེ་ཚན་དུ་བཞག་དེ་རིང་གི་གཅེས་ནོར་ཚན་པ་ལས་སྨར་ཁམས་རྒྱལ་པོའམ་མེས་པོའི་མཁར་ཞེས་གྲགས་པའི་ཁང་རྒན་འདི་ཡི་བདག་པོ་ནོར་བུ་དབང་རྒྱལ་ལགས་དང་མཉམ་དུ་རི་མོའི་གནའ་མཁར་ལ་རྒྱུས་ལོན་བྱ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་གཙང་སྟོད་ཡུལ་ཚོ་གི་སྤུ་གྲོང་པ་གི་ད་ང་ཚོ་གི་རི་མོའི་གི་གནའ་མཁར་ཞིག་ད་ང་ཚོ་ལ་དམངས་ཁྲོད་དུ་མེས་པོའི་གི་མཁར་དང་སྨར་ཁམས་གི་རྒྱལ་པོ་ཞེས་འབོད་པ་དང་། འདི་ནི་རྒྱལ་ཁབ་ཀྱི་རིག་དངོས་གི་སྲུང་སྐྱོབ་གི་སྡེ་ཚན་ཞིག་ཀྱང་རེད། ད་འདི་གི་ཁང་པ་འདི་ད་ལོ་ངོ་བརྒྱ་ཕྲག་མང་པོ་སོང་བའི་གི་ཡིན་ཞིག་ཡིན་པས། དེ་རིང་ང་ཚོ་གི་རྒན་ནོར་བུ་དབང་རྒྱལ་ལགས་དང་མཉམ་དུ་ལ་སྨར་ཁམས་གི་འདི་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་རྒན་ལགས། ཁྱོད་ཚོ་ས་ལ་ངོ་མ་ས་སྐྱིད་པོ་འགོ་གོ། ང་ཚོ་ད་ཁྲེན་ཏུའུ་ནས་ལ་འཛམ་ཐང་ལ་ལེ་བར་སྤྱི་ལེ་500་ཙམ་ཅིག་འོང་ཨ་རེད། ཨ་རེད་ཡ། དེ་ནས་ཡང་འཛམ་ཐང་འགྲོ་ཚར་དུས་ཚུར་ཡོང་དུས་སྤྱི་ལེ་100་ཙམ་ཅིག་སླེབས་དུས་ལ་འདི་ན་ལ་གཙང་སྟོད་སྤུ་གྲོང་པ་ཞེས་ཟེར་གི་དེ་ནས་རི་མོའི་གི་གནའ་མཁར་དེ་ན་བཙལ་ཏེ་དེ་རིང་རྒན་ལགས་མཇལ་རྒྱུ་བྱུང་བ་དགའ་པོ་ཞིག་ཁྱོད་ཚོ་གི་ས་ཆ་འདི་ངོ་མ་ས་ཆ་སྐྱིད་པོ་ཞིག་ག་ནི་ངོ་སྤྲོད་ཅིག་བཟོ་ད་གི། ད་ཅིག་ཉན་གི་ཉན་གི། ལགས་སོ། ད་དེ་ཁྱོད་གི་ནི་ངི་ཆ་གི་འདི་སྤུ་གྲོང་ཐོག་ཏུ་འོ་ན་ཁྱིམ་ཁ་12་ཡོད། ལགས་སོ། ད་ནི་ཁྱིམ་ཁ་40་སྟོད་ཟིག་ཨ། ཨོ་སྤྲོ་མོ་ཕ་ཡ་སི་གོ། ཨོ་ཡ་ར་ཡ་ར་ཕ་རེད་ན། ལགས་སོ་ལགས་སོ། ཨ་ནི་ཚུར་ད་ཡབ་བཟང་ཡར་རྒྱས་རེད། ལགས་སོ་ལགས་སོ། མྱི་ད་ཇེ་མང་ཇེ་མང་ང་སོང་ཡིན་ན། ལགས་སོ་ལགས་སོ། ད་ཁྱིམ་ཚང་40་སྟོད་ཟིག་ཡོད་ལ། ལགས་སོ་ལགས་སོ་ལགས་སོ། འདི་ན་གངས་རི་ཡོད་ད། འདི་ན་ནགས་རི་ཡོད་ད། སྐྱིད་པོ་ཡོད་ད། ཨ་ཡོད། འདི་གངས་རི་ཅི་ཟེར་རེད་ས་འདི། འདི་གངས་རི། གངས་རི་འདི་ལ་ཚེར་དགེ་ཟེར་ནི་རེད། ཚེར་དགེ། ཨོ་ཚེར་དགེ་ཟེར་ནི་རེད། ཟེར་རྒྱུ་བོ་དེ། དེའི་རི་མགོ་གི་བདག་པོ་དེ་བུ་མོ་སྤུན་གསུམ་ཡིན་ནི་རེད། ཚེར་དགེ་སྤུན་གསུམ་ཟེར་ནི་རེད། ཚེར་དགེ་སྤུན་གསུམ། ཨོ་ཡ་ད་ཨ་ར་དེ་ན་རྩེ་གསུམ་ཡ་གི་མོ། དེ་ཟེར་ནི་རེད། ལགས་སོ་ལགས་སོ་ལགས་སོ། རྒྱབ་ཀྱི་རི་འདི་ཚོ། རྒྱབ་ཀྱི་རི་འདི་ནི་རྒྱབ་རི་ཟེར་ནི་རེད། དེ་རྒྱབ་རི་ཆེན་པོ་དེ་ངི་ཆ་ག་ཁྱོན་གི་དེའི་ཡུལ་ཚོ་དེ་ཡུལ་ཚོ་གཅིག་མ་རེད། ད་ངི་ཆ་གི་འདི་ད་དེ་ཟེར་ག་རི་ཁག་དེ་དེ་རི་ཁག་གི་འདི་རེད། གཞི་བདག་རེད། གཞི་བདག་དེ་དངུལ་མགོ་ཟེར་ནི་རེད། དངུལ་མགོ། ཨོ་ཡ་དངུལ་མགོ་ཟེར་ནི་རེད། ཡ་ཡ་ཡ། མཐོ་དམན་རྒྱ་མཚོའི་ངོ་གི་མཚོ་ངོ་གི་མཐོ་དམན་འདི་ག་རེ། 4300་ནང་ཟིག་མི་ཡིན་དེ་མོ་ཟིག་མཚོ་འཕགས་4300། ཨོ་ཡ། འདི་རི་མགོ་ལ། ཨོ་ཡ་ད་རི་མགོ་དེ་མོ་ཟིག་ཡིན། ལགས་སོ་ལགས་སོ། དེ་ལབ་ཙེ་ཡོད། དེ་སྟོད་ད་འགྱོ་ཁྲིམས། སྟོད་ད་འགྱོ་དུས་ཚོ་རྩ་རྔ་བུ་ནང་ཨ་ཡིན། བོ་རྩེ་རེད་གོ། འདི་ན་མོ་ཆེ་རྒྱུ་དེ་རོང་པ་ཨ་རེད། ངི་ཆ་ད་རོང་པ་རེད། ཁྱོད་ཀྱི་རོང་པ་རེད། དེ་གི་ཞང་རྨོ་ཁྲིམས། ཞང་གི་ནང་ན་ཐོག་ད་གཡག་ཁྲིམས། གཙོ་བོ་ནས་ད་ཡོད་ཀྱི། ནས་རྨོ་ཁྲིམས། དེ་གི་སྐྱོ་རྨོ་ཁྲིམས། གྲོ། དེ་གི་སྲན་མ་ད་ནི་སྲན་རྒན་ཆ་རྨོ་ཁྲིམས། ད་ནི་དེ་ཆ་གཅིག་ཟེར་དགོས་ནི་རེད། སྐྱ་རྒྱུ་མཆིན་འགྱོ་གི། དེང་སང་ནི་ནས་ད་སྐྱོ་མི་ཆུང་རྨོ་མེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ད་ལོ་དགུང་ལོ་ག་ཚོད་ཡིན། ང་ལོ་ལྟོ་ཚིག་གི་76་རེད། 76། 76་རེད། ད་རུང་སྐུ་གཟུགས་བདེ་མོ་རེད་ཨ། ཉན་གི། ངོ་མ་ལུས་པོ་བདེ་མོ་རེད། དེང་སང་། དེང་སང་དུས་ཚོད་བཟང་བོ་ཡིན་ནི་རེད། རེད་རེད་རེད། དེ་གི་འཚོ་བ་དང་ཕྱིར་གི་ཆེ་ཉན་གི། རེད་རེད། ལས་ཀ་དཀའ་མོ་དང་ཁྱིམ་ཚང་གི་ཅང་ལས་ཡ་འཇོག་མི་ཁྲིམས་དེ་གི། ལུས་པོ་བདེ། བདེ་གི་བདེ་གི་རེད། ལགས་སོ་གི་ཐུགས་རྗེ་ཆེ། ད་ང་ཚོ་རྒན་ལགས་ཕུ་འདི་གི་ཁང་པ་འདི་ཁྱོད་རང་སྐྱེ་ས་ལ་འདི་ཁང་པ་ནང་ཡིན་གྱི་ར། རེད། སྐྱེ་ས། རེད་རེད། སྐྱེ་ས་དེའི་ཁང་པ་རེད། ཁང་པ་ནང་སྐྱེ་ཡིན་ན་ད་ལོ་70་སྟོད་ཟིག་སོང་བ་ཟེར་དགོས་ནི་རེད། ཁྱོད་རང་ཁྱོད་ན་འདི་ནང་ལ་ད་ལོ་76་འདུག་ས་ནི་ར། རེད་ཡ། ད་ང་ཚོ་གི་གོ་ཐོས་ཡིན་ན་འདི་རི་སྨད་གི་ཁང་པ་འདི་ནི་ད་དམངས་ཁྲོད་ནས་ཟེར་ན་ང་ཚོ་འཛམ་ཐང་གི་ཟེར་ན་ང་ཚོ་གི་ཕ་མཁར་ཟེར་ནི་རེད་ཟེར། མེས་པོ་གི་མཁར་ཟེར་ནི་རེད་ཟེར། ཡ་ཡ། དེ་ནས་ཡང་ངོ་སྤྲོད་བཟོ་རྒྱུར་བོད་གི་སྨར་ཁམས་གི་རྒྱལ་པོ་འདྲ་པོ་ཟེར་ནི་རེད་ཟེར། དེ་ནས་ང་ཚོ་ཉིས་སྟོང་ཕལ་ཆེར་9་ལོ་ནས་རྒྱལ་ཁབ་རིམ་པའི་གི་གནད་ཆེ་བའི་རིག་གནས་སྲུང་སྐྱོབ་ནང་བཞག་ག། རེད་ཡ། དེ་འདི་འདྲའི་གི་ཁང་པ་འདི་ལ་ལོ་ངོ་མང་པོ་གི་ལོ་རྒྱུས་ཡོད་ལེ་རེད་ཟེར། ཁྱོད་རང་གི་ལྟ་ས་འདི་ལ་ལོ་ག་ཚོད་གི་ལོ་རྒྱུས་ཡོད་ས་རེད། ད་ལོ་གཅིག་མང་སོང་བ་ཟེར་ནི་རེད། ད་ནི་དེ་དུས་གཅིག་ཁྱོད་གི་ཡིན་རྒྱུ་བོ་ངེད་གི་འདི་ཁྱིམ་འདིའི་ལོ་རྒྱུས་ད་ནི་ཁྱིམ་ཚང་ད་རྒྱ་ཡིན་ན་ཅ་ཕུ་ཟེར་ངེད་ཅག་གི་ཁྱིམ་ཚང་གི་ལོ་རྒྱུས་ཡིན་ན། ལགས་སོ། དེ་མོ་ཡི་གེ་ཡོད་ནི་རེད། ལགས་སོ། ད་རེད། ད་ནི་ངེད་གི་ཕ་རྒན་གི་དེ་གི་མདོ་སྡེ་མདོ་སྡེ་དེ་མོ་ཡིན་ནི་རེད། བྲིས་བཞག་དུས་ད་འདི་ཁྱིམ་འདི་ལས་ཡིན་ནི། ད་ལོ་ངོ་ཧ་ལམ་གི་སྟོང་ཚོ་གཅིག་དང་ལོ་འགའ་སོང་ནི་འགྲིག་རེད། དེ་མོ་ཟིག་རེད། ད་ནི་དེ་སྒོ་སྐྱ་ཆེ་བ་རེད་ཟེར་ན། ཁྱོད་ཚོ་ཕ་མེས་ཨ་ཕ་གི་དེ་ཚོ་ངོ་སྤྲོད་ཟེར་ན་འདི་ཁང་པ་འདི་ལོ་1000་ས་གི་ལོ་རྒྱུས་ཡོད་ལ་དེ་ཟེར་ཟེར་ལ་རེད། དེ་ཟེར་ནི་རེད། ཡ། ལོ་1000་དང་ནི་ཕ་རྒན་ཡོད་དེ་དེ་200་སྟོད་ཟིག་རེད་ཟེར་ནི་དེ་མོ་བཤད་ཁྲིམས། ཡ། དེ་མོ་བཤད་སྒོ་སྐྱ་དེ་ཆི་གི་ཡི་གྲོ་གོ་ནི་རེད་ཟེར་དེ། འབེ་རོ་རྩ་ན་རྒྱ་མོ་ཚ་བ་རང་ཡོང་དུས་དེ་དུས་གི་ནི་དེ་ཁྱིམ་དུ་ཡོད་ནི་རེད། ཡོད་ནི་མོར་གོ་ངེད་ཀི་འདི་ཐུ་ར་ཡོང་དེ་འདུག་ནི་རེད། ཕ་ར་དེ་གི་ལྷ་ས་འགྱོ་དེ་ཡོང་འདུག་མྱོང་ནི་རེད། འབེ་རོ་རྩ་ན་དབུས་གཙང་ནས་མར་ཕེབས་དེ་ལ་འདི་ནང་ལ་བཞུགས། ཨོ་ཡོད། ཡོང་ཡར་ཕེབས་དེ་ལ་འདི་ནང་ལ་བཞུགས་མྱོང་ནི་རེད། དེ་དེ་རེད། ཡང་། དེ་གི་ནི་ལོ་སྟོང་ཚོ་གཅིག་དང་ཁ་ལྷག་སོང་ཟིག་ཟེར་རྒྱུ་བ་དེ་རེད། དེང་སང་ད་རེས་དེའི་ལོ་རྒྱུས་ཆ་ནང་བྲི་རྒྱུ་བོ། རྒྱ་བོ་ཞན་དྲི་ཟེར་གི་མོ། རེད་རེད། ལ་ལ་ནང་ལ་ང་ཚོ་ལྟ་ཟེར་གི། ལ་ལ་ནང་ལ་ལོ་ངོ་300་ཡོད་ལ་རེད་ཟེར་གི། ཨོ་ཟེར། ལ་ལ་ནང་ལ་ལོ་ངོ་600་ཡོད་ལ་རེད་ཟེར་གི། ཨོ་ཟེར་ཟེར་ཟེར། རེད་རེད། དེ་ཅི་ནི་ཟེར་ལེ་ཡིན་གྱི། དེ་ཅམ་པོ་ཡི་སྒོ་སྐྱ་དེ་ཆི་ག་རེད་ཟེར་ན་ངེད་ཀི་ཕ་རྒན་འདི་སྔ་ཆོད་དུ་འདི་ཆབ་སྲིད་གྲོས་མོལ་གི་ནང་ཡོད་ནི་རེད། ཡ་སྲིད་གྲོས་ནང་ལ། ཨོ་ཡ། དེ་དེའི་ནང་ཡོད་ནི་བོ་ཁྲང་ཝེ་ཟིག་རེད། ལགས་སོ། དེ་དེ་ཡིན་དུས་ད་རྒྱུན་ལས་ཡོད་ཟིག་རེད། དེ་ཡིན་དུས་ད་དེ་དེ་གི་འདི་ཆི་ཟེར་དགོས་ནི་བོ་ཁྱེད་ཆ་ག་ཐོབ་ཐང་ཁེ་ཆི་ཡོད་ནི་རེད། དཔོན་ཡིན་ནི་རེད། དཔོན་ཡིན་གི་ད་ནམ་སུན་ཆོད་ད་དཔོན་ཡོད་དཔོན་གི་ཐོབ་ཐང་དུ་བཞིན་ཟིག་ཟེར་ནི་དེ་བྲིས་ནི་རེད། རེད། དེ་བྲིས་དུས་ད་ངེད་ཀི་ཕ་རྒན་གི་ཟེར་རྒྱུ་བོ། ཁོ་བོ་སི་ས་ཁུར་སི་ས་བོ་ད་མི་རབས་13་། སོང་ཟིག་ཟེར་ན་དེར་ག་ཡོད་བཤད་ནི་རེད། དཔོན་གི་ཐོབ་ཐང་ཡོད་ནི་མི་རབས་13་ཡོད་པ། ཨོ་ཡ། དཔོན་གི་ཐོབ་ཐང་མ་ཡོད་པའི་སྔོན་ནས་ལ་ཁང་པ་འདི་ཡོད་པ། མང་བོ་འདས་ཚར་ནི་རེད། དེ་འདས་ཚར་ནི་རེད། དེ་རེད། དེ་གི་དེ་བཤད་ནི་རེད། དེ་བཤད་དུས་ད་ནི་ད་རེས་རྫོང་གི་ཡིག་ཆ་ནང་ཡོད་རྒྱུ་ཆི་ཟིག་རེད་ཟེར་ད། ངེད་ཀ་ཐོབ་ཐང་ཡོད་རྒྱུ་ལ་ད་ཧན་ཆོད་དུ་ལོ་ངོ་མི་རབས་13་སོང་ཟིག་ཟེར་ན་དེ་གཞི་བཞག་ཡིན་ན། དེ་བྲིས་ནི་རེད། དེ་དུས་ད་ནི་ད་རེས་མི་རབས་གཅིག་ལོ་ངོ་30་30་དེ་ག་ཡི་བརྩིས་ཡིན་ན་བརྩིས་དུས་ད་ལོ་ངོ་390་ནང་ཟིག་སོང་ཟིག་ཏག་ཏག་རེད། ད་ཧ་ལམ་གི་400་ཙམ་ཟིག་ཡིན་ས་ཡ་གི་ཟེར་ཡིན་ན། ད་རེས་དེ་དཔོན་ཐོབ་ཡོད་ཕྱིན་ཆོད་གི་རེད་མོད་ཁྱིམ་བརྩིས་ནི་མ་རེད། རེད་རེད་རེད། ཁྱིམ་བྲིས་ནི་མ་རེད། ཁྱིམ་འདི་དེ་ནི་སྔོན་མ་སྤྲང་མོ་རེད་སོང་ས་འགའ། ཁྱིམ། ད་དཔེར་ན་ངེད་གི་ད་རེས་ལོ་ངོ་1000་ཡིན་ན་འོ་ལོ་རྒྱུས་རིང་པོ་རེད། ལོ་ངོ་600་ཡིན་ན་ལོ་ངོ་300་ཡིན་ན་མདོར་ན་ལོ་རྒྱུས་ཧ་ཅང་ཡུན་རིང་པོ་རེད་གོ། ཨོ་རེད་རེད། ད་དེ་རིང་སང་ཉིན་ང་ཚོ་གྲོང་ཁྱེར་ནང་གི་ཁང་པ་དེ་ཚོ་ཡིན་ན་སྦི་ལ་ས་གི་ཡག་མོ་ལས་ཀྱི་དེ་ཁོ་རང་གི་ཚད་འདྲ་དེ་ལོ་ངོ་70་འདྲ་ཡིན་ནི་རེད་ཟེར། དེ་མ་གཏོགས་འདང་ནི་མ་རེད་ཟེར། ད་དེ་འདྲ་བཤད་སྲོལ་འདུག་ཨ་རེད། ད་འདི་ལོ་ངོ་བརྒྱ་ཕྲག་མང་པོ་རེད་ཟེར། དེ་ནས་ང་ཚོ་གི་འདྲ་མི་འདྲ་འོང་རྒྱུ་ཡོད་ལ། རང་བྱུང་གི་ས་གི་འཇིགས་པ། མེ་གི་འཇིགས་པ། ཆུ་གི་འཇིགས་པ། དེ་འདྲ་འཇིགས་པ་མང་པོ་འོང་ནི་ར། རེད་ཡ། དེ་འདྲ་ན་དེ་འཇིགས་པ་གི་དེ་ནས་གནོད་པ་ན་མི་དེ་ལྷག་སོང་ས་ར། ཅིག་ཆེ་བ་ཟིག་འཇིགས་པ་ཡོད་མ་མྱོང་ནི་རེད། དེ་འདི་ངེད་ཀི་དེ་ཁོང་ང་དེ་ལས་ནི་རྫ་མི་རབས་གཅིག་གཉིས་ཟིག་སོང་ནི་རྫ་རྫ་ཟེར་དགོ་ནི་རེད། དེ་དུས་ད་ཨ་ན་མ་ན་དེ་མོ་ངེད་ཀི་ཁྱིམ་གི་བུད་ནི་གི་དེ་མོ་བུ་བུ་མོ་ཆ་ག་བུད་ནི་ཆ་ག་ཁྱིམ། ད་དེ་མོ་ལས་དགོ་གི་ད་ནི་དེ་གི་སུས་གནོད་མི་ཡེད་གི་མི་ཡེད་གི་ཟེར་ན་དེ་གི་འདི་ཡིན་ན་ཁྱིམ། དེ་མོ་མཐོན་པོ་ཨ་ན་མ་ན་ལྕགས་རི་ཅན་བཞི་ལས་ནི་རེད། སྐབས་དེ་དུས་དང་པོ་འདི་འདྲ་ཁང་པ་བཞི་ཡོད་ནི་རེད། ཨོ་དེ་གི་དང་པོ་བཞི་ཡོད་ནི་རེད། ཡ། དེའི་རྫ་རྫ་རེད། ནོར་སྐྱེར་སྔོན་མ་བོ་ངེད་ཀི་ཁང་པ་རེད། ཡ། ད་དེ་ཆ་ག་ཆི་ས་ད་ཆི་གི་ཆི་ཆི་ཟིག་མི་ཉན་ནི་ཡིན་མི་ཤེས། རྒྱ་བོ་ཟེར་ན་ཧྥུང་སུའེ་ཟེར་མོ། རེད་རེད་རེད། ཨོ་ཡ་དེ་ཆ་ག་ཆི་ཟིག་མི་ཉན་ནི་ཡིན་མི་ཤེས། ལ་ལ་མྱེ་གི་ཚིག་ལ་ལ་དེ་དེ་གི་ཅིག་ད་རེས་རྡོ་རླབས་གི་བརྒྱབ། དེར་ག་ཡི་དེ་དེ་གི་འདི་ཆི་ཟེར་གི་ལ་ལ་ཐུ་རབ་ཞིག་ཡིན་ནི་དེར་ག་ཡི་ནི། ད་ལྕགས་རི་ཚོང་ནི་ཟིག་ངེད་ཀི་ཁྱིམ་མ་རོགས་ས་ནོར་སྐྱེར་སྔ་བ་ཅན་པོ་མི་བཞི་ཡོད་པ་ནོ་ནས་འགྱུར་བ་མེད་ལྷག་སོང་ཟིག་འདི་ཡིན་ས། ཨོ་དེ་རེད། དེ་རེད། ངོ་མ་རེད་ངོ་མ་རེད། ད་འདི་ཁང་པ་འདི་ལ་ཁུ་རུ་གི་ང་ཚོ་ཕ་ཏ་ཏི་ལ་ཁང་པ་མཐོན་པོ་སྤྲང་མོ་ཞིག་ཡོད་དེ་གོ། རེད། ད་ང་ཚོ་གམ་ཟེ་དེ་ཚོ་ཁང་པ་ཡིན་ན་བརྩེགས་གཉིས་འདྲ། རེད། ད་དེ་ལ་ལ་ས་མཐོ་ན་བརྩེགས་གསུམ་དེ་ནས་ར། རེད། འདི་ཕ་ཏ་ས་བརྩེགས་ཁ་ཚད་ནི་བརྩེགས་སྤྲང་མང་པོ་ཡོད་ད། རེད། ལྕགས་རི་ཡོད་ཀྱི་རེད། བརྩེགས་དགུ། ཨོ་ཡ། ལྕགས་རི་ཡོད་ཀྱི་རེད། ལྕགས་རི་ཡོད་ནི་རེད། དེ་མོ་མཐོན་པོ་ཟིག་བརྩིགས་དགོས་ཀྱི་ད་ཆི་བ་རེད་ཟེར་ན། ད་རེས་འདི་རྒྱལ་སྲས་ཚེ་དབང་བཀྲ་ཤིས། དེ་དེ་དེ་གི་འདི་ཁུར་གི་ཕ་རྒན་འདི་རྒྱལ་པོ་རེད། ལགས་སོ། དེ་རྒྱལ་པོ་ཡིན་དུས་ད་དེ་གི་འདི་ནག་མོ། ནག་མོ་གི་ཐད་གི་མ་མཐའ་དེ་ན་དེ། ལགས་སོ། དེ་གི་ཚེ་འདི་ཚེ་དབང་བཀྲ་ཤིས་གི་ལེན་རྒྱུ་བོ་རང་བཞིན་གི་སྡེ་བ་ཟིག་རེད། ད་རྒྱལ་པོ་ཁུར་གི་ཕ་རྒན་གི་ནམ་ཁོ་རྒྱུ་བོ་དཔོན་པོ་ཟིག་དགོས་ནི་རེད། དེ་ཡིན་དུས་ད་དེ་དེ་གི་དེ་མ་མཐའ་དེ་ནས་དེ་གི་དེ་སྐྱུག་བཞག་གི་དུས་ད་དེ་གི་འདི་ལས་སྐྱེད་འདི་ཆི་བ་རེད་ཟེར་ན་དེ་ཨ་ཁུ་འདི་ཚེ་དབང་རིག་འཛིན་ཟེར་ནི་རེད། དེ་བླ་མ་ཨ་ཁུ་རེད། དེ་དེ་ས་རྟ་ཆི་གི་ཆི་ཡི་ཧ་ཡི་ཡི་དེར་ག་ཡི་ས་མཁས་ས་རྟ་དང་མཁས་པ་ངོ་མ་ཡིན་ནི་རེད། དེ་བལྟས་དུས་ད་འདི་ས་ཡག་གི་ཟེར་ནི་བརྩིགས་ཡིན་ནི། དེ་མོ་མཐོན་པོ་ཟིག་བརྩིགས་དགོས་སྐད་ཆི་ག་རེད་ཟེར་ན། འདི་ཨ། རྒྱལ་པོ་ད་ནི་དེ་ཆ་གི་ཅིག་ཐག་རིང་གི་ས་ཅིག་ཐག་རིང་ས་རེད། དེ་འགྱོ་དགོས་དུས་ན་ངོ་མའི་ཅན་གི་ཐག་རིང་མོ་རེད་ན་དེ་དེ་གི་ཁང་བ་མཐོན་པོ་ཟིག་བརྩིགས་ན་མ་ཡིག་ཤི་ཆ་གི་བརྙས་བཅོས་ཡེད་རྒྱུ་མ་རེད། ཨོ་དེ། ཨོ་ཁང་པ་མཐོན་པོ་ཞིག་བརྩིགས་ན་གཞན་པ་ཚོ་བརྙས་བཅོས་བཟོ་ཐུབ་ཀྱི་མ་རེད། ཨོ་ཡ་བརྙས་བཅོས་བཟོ་རྒྱུ་མ་རེད། ཆ་རྐྱེན་དྲང་མོ་ཡོད་ས་རེད། ཨོ་ཡ། དེ་ཚོ་ང་དེ་གི་ཆ་རྐྱེན་ད་ཡོད་ས་གི་ན་དེ་ཚོ་གི་ཧུ་ཐའི་ཟེར་གི་ཨ་གཏོང་སོང་། ད་ཚོ་ང་རྒྱབ་ན་རྒྱབ་སྣོན་ཟིག་ཡོད་རྟགས་རེད། རེད་རེད་རེད་རེད། ཟེར་ནི་དེ་གི་སི། ཁང་པ་མཐོན་པོ་བརྩིགས་ཨོ་ཡ་ཁང་པ་མཐོན་པོ་བརྩིགས་དགོས་ཀྱ་དེ་གི་རེད། ལོས་ཡིན་ལོས་ཡིན། ངོ་མ་ཙོག་གི་སེ་མཐོན་པོ་དྲང་མོ་རེད་གོ། ང་ཚོ་འདི་ཐོག་ལ་འགྲོ་འོང་དུས་ཙོག་གསུམ་པ་བཞི་པ་དང་འགྲོ་ཚར་དུས་མ་ལྟ་འོང་དུས་ཅིག་ལྟ་མ་ཕོད་གི་ན་རེད་ག། དེ་མོ་ཡིན་གྱི་རེད། ཙོག་དང་པོ་ནས་ཁྱོད་གཉིས་པ་རེད་ཅེ་བོད་སྐད་ན་ཅི་ན་ཅི་འདྲ་བཟོ་ཡ་ནི་རེད། ཁྱོད་ངོ་སྤྲོད་ཅིག་གནང་རོགས་དང་། ད་དེ་ཁོ་གི་ལྕགས་གནོང་ལྕགས་དམའ་ས་བོ་ཅན་མོ་ངི་ཆ་ག་ཡིན་དེ་ཁི་ཡོག་ཟེར་ནི་རེད། ཟོག་འདྲ་དེ་མོ་ཟོག་འདྲ་བཏགས་ས། ཨོ་ཡ། དེའི་ཐོག་ཐ་བ་ཅན་པོ་བར་ཁང་ཟེར་ནི་རེད། དེའི་ནང་ང་ཅིག་ཅ་ལག་ཙོག་གཉིས་པ་ནང་ལ། ཨོ་ཡ་ལྕགས་གཉིས་པ་གི་ནང་ན། དེ་ནི་ཡིན་ནི་རེད། ད་རེས་རྨོ་ཆས་དེ་དེ་གི་ཅིག་ལག་ཆ་དེ་མོ་ཆ་འཇོག་ས་རེད། རེད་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 རེད། དེ་མོ་ཆ་དེ་ལྕགས་གསུམ་པ་གི་ནང་ན་ངི་ཆ་ག་ཅ་སྐུ་ཡེ་ནི་འདུག་ས་རེད། འཚོ་བ་སྐྱེལ་ནི་འདུག་ས། ཨོ་ཡ། ཁྱོད་ཚོ་ད་རུང་དེ་ན་འདུག་ཡོད་ག། ཡོད་རེད། རེད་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 རེད། ཡང་འདི་ཚོ་གི་ཁང་པ་འདི་ནི་རྙིང་པ་དེ་ཚོ་ནི་འདུག་ན་མི་གཅིག་གི་གསར་པ་ཞིག་ལས་གི་བསམ་གྱི་དེ་ནི་མ་ཤོད་ཡིན། ད་བསམ་པ་ལས་རྒྱུ་བོ་ཅན་པོ་རེད་རེད། ད་ནི་ལོ་མང་ངོ་སོང་ནི་རེད། ད་དེ་གི་མི་རབས་མང་ངོ་སོང་ནི་རེད། རེད་རེད་རེད། དེ་གི་དེང་སང་འདི་ཅན་པོ་རྒྱལ་ཁབ་གི་བདག་པོ་ཡིན་ནི་རེད་ནི། ངི་ཆ་ག་ཁང་བ་གསར་བ་ཟིག་ལས་ཟེར་ད་སེམས་མ་ཅིག་ཨ་ཙི་དགའ་མོ་ཟིག་མ་རེད། དེ་རེད། ཆི་ག་རེད་ཟེར་ན་མི་རབས་མང་ངོ་སོང་ནི་རེད། འདི་ནང་ལ་རེད་རེད་རེད། མི་40་སྟོད་ཟིག་སོང་ཟིག། རེད་རེད་རེད། དེ་མོ་ཟིག་རེད། དེ་ཡིན་དུས་ད་ནི་ད་ས་རིན་པོ་ཆེ་ཡིན་ནི་རེད། ཁང་བ་རིན་པོ་ཆེ་ཡིན་ནི་རེད་བསམ་གྱི་ཡོད་ཁྲ། རེད་རེད་རེད། དེ་ནི་འདུག་དེར་ཙོག་གསུམ་པ་མི་འདུག་ཟེར། ཙོག་བཞི་པ་དང་ལྔ་པ་ནི། ལྕགས་བཞི་པ་དེ་ལྷ་ཁང་རེད། ངི་ཆ། ལྷ་ཁང་། ཨོ་ཡ་ལྷ་ཁང་རེད། དེ་གི་ལྷ་བྲིས་དེ་གི་དེ་ནང་ཅིག་ད་རེས་སྲུང་ང་འདྲ་འདུག་དེ་མོ་ཆ་ལས་ས་རེད། དེ་ལྕགས་ལྔ་པ་ཆེན་པོ་དེ་གི་འདི་རེད། ཅིག་ཟེར་དགོས་ནི་རེད། འོ་མགོན་ཁང་རེད། མགོན་ཁང་། ཨོ་ཡ་མགོན་ཁང་རེད། སྲུང་མ་ཁང་། ཨོ་སྲུང་མ་ཁང་རེད། ཡ། དེ་རེད། སྲུང་མ་ཁང་རེད། དེ་གི་སྲུང་མ་ཁང་གི་ཧ་ཐ་ཧུ་ན་སྲུང་མ་མཆོད་ས་བོ་སྲུང་ཁང་རིག་གི་མོ། ཡོད་གི། ཡོད། དེ་རེད། ཡོད་གི་ཡོད་གི། དེ་རེད། ལྕགས་ལྔ་པ་རེད། དེ་ལྕགས་བདུན་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཆ་ཐོག་འཇོག་ས་རེད། ཨོ་དེ་རེད། ནས་དང་སྲན་མ་ཚོ་འཇོག་ས། ཨོ་ཡ། སྲན་མ་ནས་དེ་ཆ་ག་བརྩི་ཡིན་ན་སྐམ་ཁ་བཞག་དེ་གི་ནང་འདི་ཡི་གི་གདུང་རྒྱུ་རེད། རེད་རེད། ངོ་མ་རེད། ངོ་མ་ཧ་ལས་པ་རེད། ཁང་པ་འདི་གི་དང་འདི་རེད། ཁང་པ་འདི་མང་ཆེ་ཤོས་དེ་རྡོ་རྩིག་བརྩིགས་ཡོད་ཙང་། རེད། འདི་ལུང་པ་འདི་གི་མང་ཆེ་ཤོས་དེ་རྡོ་རྩིག་དེ་བརྩིགས་ལ་ཨེ་རེད། རེད། ད་དེའི་རྡོ་རྩིག་གི་བརྩིགས་ནི་རེད། ད་ནི་དེང་སང་རྩིག་ཧ་རྩིག་གི་ཡིན་དུས་ད་རེས་ཨར་འདམ་ད་ནི་དེ་གི་གངས་ཅན་ཟེར་གི་དེ་མོ་ལྕགས་འཇོག་གོ་མོ། ཡོད་གི་ཡོད་གི། དེ་ཅན་པོ་ཡ་བ་ད། ད་རྡོ་ད་དེ་ཆ་ག་དེ་རྡོ་གི་ཁང་བ་བརྩིགས་དུས་ད་ནི་མི་འཆུག་སྐྱ་དེ་འཐེན་སྐྱ་དེ་མོ་ཅན་པོ་དེ་ཧུ་ཤིང་ཆ་བཞག་ནི་རེད། ཤིང་འཇོག་སྐྱ་དེ་ཆི་ག་རེད་ཟེར་ན་ཤིང་ངི་ཚོ་འདི་ནགས་རང་བཞིན་གི་ནགས་མ་རེད། རྒྱ་བོ་ཟེར་ན་ཧོང་སོང་ཟེར། ངི་ཆ་ཡིན་དུས་ད་འདི་ཟེར་ནི་རེད། ག་རེད་ད་ཆི་ཟེར་དྲང་བོ། ཐོང་མོ་ཟེར་ནི་རེད། ཐོང་མོ་ཟེར་ནི་རེད། བཞག་བཞག་དེ་བཞག་དེ་བཅད་དེ་བཞག་བཞག་དེ་དང་ནང་དམར་རོ་ཡིན། དེ་ཆུ་འཐུང་ངེ་ནི་དེ་གི་རྡོ་བརྩིགས་བཞག་པ་སོང་དེ་དང་སྲ་མོ་ར་འདྲ་འདྲ་གི་འགྱོ་ནི་རེད། ལོ་ངོ་སྟོང་ཙམ་མོ་སོང་ནི་རེད། ད་ནི་དེ་ཆ་ལ་གཅིག་ཆི་ཟིག་ནང་ནོག་ཅི་ནོག་གཅིག་ཡང་ལས་ཟིག་ཡིས་གཅིག་བལྟས་དེ་ད་ད་རུང་སྲ་མོ་རེད། ཅི་སྲ་སོང་ཟིག་དེ་མོ་རེད། དེ་གི་དེ་ཅན་པོ་ས་ཡུག་གི་རི་མགོ་ཆ་ཡུག་གི་མཐོ་ས་ངོ་མ་མེད། དེ་ཤིང་ཆ་མེད། དེ་རེད། དེ་གི་ཨ་ཁི་ངི་ཚོ་ད་རེས་དེ་རྒྱ་གི་ས་མོ་ཟེར་གི་ད་ངི་ཆ་ནག་ཡིན་ན། དེ་ཅན་པོ་བཞག་ནི་ཆ་ག་རི་ཁ་རྩ་གི་མགྱོགས་ག་རི་གི་མི་ལོམ་གི་དེ་མ་རེད། མ་གཏོགས་འདི་གི་ཤིང་དེ་ཚོ་དེ་ལོ་འདི་འདྲ་བརྒྱ་ཕྲག་མང་པོ་རེད། དེ་ཕར་རིལ་འགྲོ་ས་རེད་བསམ་ས་འདྲ་དེ་ར། ཨོ་རེད། ད་ནི་ད་རིལ་གི་མ་ད། དེ་མོར་གོ་ད་རེས་ལྕགས་འཛེར་གི་རྒྱག་ནི་རེད་ན། ལྕགས་འཛེར་མི་འཇུ་གི། ཨོ་སྲ་མོ་རེད་ནི་ཕ། དེ་མོ་སྲ་མོ་སོང་ཟིག། དེ་འདྲ་ཡ་མཚན་ཆེ་བོ། གནའ་གི་གནའ་མྱི་ཆ་ག་དེ། ངོ་མའི་ཅན་གི་མདུན་སྲ་མོ་རྒྱག་ཁྲིམས་ཚིག་གོ། ད་རེད་ད། ངས་ད་དེ་བདུན་འཇུ་མི་ཁྲིམས། ད་རིལ་རྒྱུ་རེད་བསམ་མ་ད་དེ་ཆ་ད་བསམ་མ་ནང་ནོག་བཞིན་ནང་དེ་གློག་སྐད་ཆ་འཐེན་དེ་ད། ངས་ལྕགས་འཛེར་ཆེ་བོ་དེ་མོ་ཆེ་བོ་ཡག་གི་ན། སྟབས་རྒྱ་བ་ད་ནི་མི་འཇུ་གི། སྲ་མོ་ས་ཇེ་སྲ་ཇེ་སྲ་པ་རྡོ་རྗེ་གྲོ་ན་རེ་འགྲོ་བྱས་ས་ར། ཨོ་རེད། དེ་མོ་སོང་། གསར་ཞིག་བསྟན་པ་རྡོ་རྗེ་ཕ་ལམ་འདྲ་བོ་ཞིག་ཆགས་འགྲོ་བྱས། རེད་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 རེད། འདི་ནོ་འཚོ་བ་སྐྱེལ་ནས་འདུག་ཚར་རེད་ད། ཁྱོད་བུ་བུ་མོ་ག་ཚད་ཡོད། ང་ཁྱོད་གི་བུ་མོ་ཞི་ལི་བུ་མོ་མེད། ཞི་ལི་གསུམ་ཡོད་ད། ཞི་ལི་གསུམ། ཨོ་ཡ། ཞི་ལི་གསུམ་ཡོད་ནོ་ད། ཞི་ལི་གསུམ་པ་དེ་དེ་ངི་གྲལ་བ་བསྡད་དེ་ནི། མནའ་མ་སློང་ངེ་ནི་ད། མནའ་མ་སློང་ནི་གཞི་བཟུང་འདུག་གི་ད། ཨོ་གཞི་ད་བཟུང་ཁང་པ་ཡོད་ནི། སོང་འདུག་གི། ཨོ་རེད། དེ་རེད། རེད་རེད་ད་རེད། ཞི་མོ་གསུམ་ཡོད། ཞི་མོ་གསུམ་ཡོད་ནོ། ཞི་མོ་ཆ་ཀ་ཡི་གེ་དཔར་ར་སོང་ང་། ད་རེས་ཁྱིམ་ན་མེད། ནང་སྐྱེས་ཆེ་བོ་འདི་ད་ཝུན་ཁྲོན་ན་ཡོད། ཡ། ཨོ་ཡ། གཉིས་པ་ཆེན་པོ་འདི་ཡོད། ཝུན་ཅང་ན་ཡོད། བུ་མོ་ནང་སྐྱེས་ཆུང་ངུ་གསུམ་པ་ཆེན་པོ་ཕི་ཤ་ན་ཡོད། ཁྱོད་ཀྱི་དེང་སང་དེའི་ཁྱིམ་གྱི་ནང་མི་བརྒྱད་ཡོད། མི་བརྒྱད། མི་རབས་གསུམ་ཡོད་རེད་ཡ། ཨ་དེ་རེད། མི་རབས་གསུམ། ཁྱོད་ཚོ་ཁྱོད་མི་རབས་གཅིག་རེད། རེད། ཁྱོད་ཚོ་ཨ་ཕ་ཏོ་ཚོ་འདི་ནང་ལ་ཡི་ལོ་མང་པོ་འདུག་ཡོད་ཀྱི་ར། རེད། འདུག་རེད། འདུག་རེད། རེད་རེད་རེད་རེད། དེ་གསར་བརྗེ་མ་ཐོན་ཁ་རེད། དེ་ནང་ཡོད་ནི་རེད། རེད་རེད་རེད་རེད། ད་གསར་བརྗེ་ཐོན་ནི་ད་དེ་གི་འདི་ཅིག་ཟེར་དགོས་ནི་རེད། གུང་ཁྲན་ཏང་ང་ཞབས་ཕྱི་བྱས་ནི་རེད། དམེ་འཁྲུག་མི་ཉན་གི་མིན་གི་སྡེ་བ་བརླག་ག། སྡེ་བ་བརླག་དུས་ད་དེ་གི་སྡེ་བ་ཆ་ཀ་མྱི་མེད་རྒྱུ་རྒྱུ་མེད་རྒྱུ་གི་འགྱོ་གི། དམེ་འཁྲུག་མ་ཡེད་ཟེར་ན་དེ་མོ་ཤན་ཁྲན་ཡི་ཁུར་ད་དེ་གི་འདི་འདུག་ནི་རེད། ད་རུང་ཁུར་གི་ཨ་ཆེ་གི་རྒྱ་ཟེར་ན་ཅེ་ཧྥུ་ཟེར་གི་ན། ཅེ་ཧྥུ་གོ་ཅན་པོ་འདི་ཐམ་བཤད་རྒྱུ་རེད། གཞུང་རྒྱ། དཔོན་པོ་གཞུང་རྒྱ་རེད། གཞུང་རྒྱ་དྲིན་ལོ་ཟེར་ནི་རེད། དེ་ད་ཞབས་ཕྱི་བྱས་ནི་རེད། ལགས་སོ་ལགས་སོ། དེ་གི་ཞབས་ཕྱི་བྱས་ནི་བཅིངས་འགྲོལ་བཟོ་ཡེ་དུས་ད། དེ་དུས་ཨ་ཕ་དྲུག་ཡོད་ནི་མ་རེད། དེ་དུས་དྲུག་ཆེན་པོ་དེ་འདི་འདེབས་ད་ནི་རེད། སོ་ཅིན་སི་ན་ད། སོ་ཅིན་སི་གི་དེ་ད་རེས་འདི་ཡོད་ད། འགྲིམ་འགྲུལ་ད་དེ་མོ་ཆ་ཀ་བདག་ངོ་སྲོག་བདག་དེ་མོ་ཆ་ཀ་འགོར་ང་ཡིན་ན་དེབ་ད་ནི་རེད། དེ་གི་ངི་ཨ་མྱེས། ཨ་མྱེས་ངོ་མ་མ་རེད། འདི་རེད། ཨ་མ་གི་ཕ་རྒན་རེད། དེ་དཔའ་ཐོབ་ཟེར་ནི་རེད། རེད་རེད་རེད། རི་གདོང་གི་རེད། དེ་ད། དེ་དེར་ག་ཡིན་ན་འདེབས་ད་དེ་ནི་དེ་དེ་གི་བཅིངས་འགྲོལ་ཡེ་དུས་ད། དྲིན་ལོ་ཅན་པོ་འདི་རེད། ད་རེད། ཙི་ཆན་རེད། རེད་རེད་རེད། ཙི་ཆན་ཝུ་ཡོན་ཧུའེ་གི་ཧྥུ་ཀྲུའུ་རིན་ཟེར་ཡོད། རེད་རེད་རེད། དེ་གི་འདི་ཅིག་ཟེར་དགོས་ནི་རེད། ངི་ཨ་མྱེས་ཟེར་རྒྱུ་མ་རྒན་གི་ཕ་རྒན་འདི་སང་ཙེ་ཆུས་གི་ཧྥུ་ཆུས་ཀྲང་རེད། ཨོ་དེ་རེད། གོ་ཆེན་གི་ཅུང་ཅུང་ཡིན་ས་གོ། དེ་གི་ངེད་གི་ཕ་རྒན་འདི་ད་དེ་ཁྱོད་གི་གནའ་གི་ན་ཁྲོ་སྐྱབས་རྒྱལ་པོ་གི་རིག་གནས་བཀའ་བདག་རེད། རྒྱ་གི་ཟེར་ན་ཝུན་ཀོན་ཟེར་གི། དེ་ཡིན་ནི་རེད། ཡ། དེ་ཡིན་དུས་ད་ཟེར་ན་ཁྲོ་སི་ཅ་ད་དེ་ཀོན་ཆའོ་ཡིན་ན། ཡིན་ཁྲོ་སྐྱབས། ཨོ་ཡ། དེ་ཁྲོ་སྐྱབས་རྫོང་དེ་གནའ་སྔ་མོ་དེ་ཡོད་ནི་རེད། ཡ། དེ་དུས་ད་དེའི་ནང་ང་ཝུན་ཅའོ་ཁོ་ཧྥུ་ཁོ་ཀྲང་། དེ་དུས་ཝུན་ཅའོ་ཅུས་ཟེར་ནི་མ་རེད། རེད་རེད། ཝུན་ཅའོ་ཁོ་ཟེར་ནི། ཡ། དེ་གི་ཝུན་ཅའོ་ཁོ་ཧྥུ་ཁོ་ཀྲང་རེད། ལགས་སོ། རྫ་རྫས་ཆ་ཀ་བཞི། འདི་དེ་གི་ཆེར་གི་ཆེ་བཞི། འདི་བཞི་བདེ་སོང་ནི་ད། དྲིན་ལོ་ད་རེས་གཞུང་རྒྱ་རེད། དེ་གི་ངེད་གི་ཨ་མྱེས་རེད། ཕ་རྒན་རེད། དེ་ཆ་རྫོང་གི་ཀྲིན་ཤིན་ནང་བསྡད་ནི། རེད་རེད་རེད་རེད། ལགས་སོ་ལགས། ཡག་མོ་རེད། ཡག་མོ་རེད། ད་འདི་ཁང་པ་འདི་ང་ཚོ་ངོ་མ་ལོ་བརྒྱ་ཕྲག་མང་པོ་འགྲོ། ཁྱོད་གི་ཨ་མྱེས་ཡང་མྱེས་མང་པོ་ཞིག་འདུག་ཚར་དེ་ལ་ཁྱོད་རང་ལ་ཅི་ཡང་སེམས་ནང་ལ་མ་འདྲ་འདྲ་གི་བརྩེ་བ་འདྲ་ཨེ་ཡོད་ད། བརྩེ་དུང་འདྲ། ངོ་མས་ཅང་གི་སེམས་གི་ནང་ན་ད་ཁྱིམ་འདི་ད་མོ་ད་དེ་དུས་ལོ་ཁྱོད་གི་ད་ཁྱིམ་འདི་བཟོ་ལས་དུས་ད་གཅིག་གཉིས་པ་ས་ཁྱིམ་ཟེར་ནི་རེད། གཅིག་གཅིག་མི་མེད་ནི། དེ་ནང་སྐྱེས་ཕྱི་ཤོ་ད་ནི་དཔོན་པོ་ཆ་ཀ་ལྕགས་རྔ་བའི་ཡན་ཟི་སག་ཅག་ཡོད་ནི་མ་རེད། དེ་རེད། དེ་དེ་དུས་གི་ནི་ད་དེ་མོ་ཡིན་ནི་རེད། ད་ཁྱིམ་ཆ་གི་དེ་མོ་རྒས་ཤོ་ལ་སོང་ནི་རེད། ད་ནི་དེ་དེ་རེད། དེ་དུས་དེ་ཆུང་ཆུང་ཆ་ད་ཡ་ར་ཅིག་ཟེར་དགོས་ནི་ཅི་ད་ར་སོང་ནི་རེད། ད་གནའ་སྔ་མོ་ངོ་མ་གི་ཁྱིམ་ད་རུང་ཡོད་ནི་རེད། ངོ་མས་ཅང་གི་ཁང་བ་ད་ལས་ཡིན་ད་ཁྱིམ་ས་ད་ས་ཁྱད་པར་ཅན་ཟིག་རེད་བསམ་གྱི་ངའི་སེམས་ནང་དམར་བཞིན་ཡོད། ལི་ཡི་ལི་ཡི་ངོ་མ་རེད། ད་ང་ཚོ་འདི་རྒྱལ་ཁབ་རིམ་པ་གི་རིག་དངོས་གི་སྲུང་སྐྱོབ་བཟོ་ས་རེད་འདུག་ཨ། རེད་ཡ། དེ་འདི་ད་སྲུང་སྐྱོབ་ལ་ཡག་པོ་བཟོ་གི་ཆོག་ད་རེད། འདི་ཚོ་ད་རུང་མུ་མཐུད་ནས་སྲུང་སྐྱོབ་བཟོ་དགོས་ས་ན་ཅི་འདྲ་ཡོད་གི་ད། ད་དེ་དེ་སྲུང་སྐྱོབ་ཡེད་དགོས་ན་དེ་དེ་གི་ཁྱོད་གི་ནི་དེའི་དེ་ཆ་ཀ་ཁྱིམ་ལས་ནི་ལོ་མང་བོ་སོང་ནི་རེད། དེ་དེ་གི་རླུང་གཡུག་ནི་རེད། ཆར་དྲག་ཡོད་ནི་རེད། གནམ་འབབ་ནི་རེད། དེ་མོ་ས་གཡུག་ནི་རེད། དེ་མོ་ཆ་ཀ་གི་འཇིགས་པ་མང་བོ་ཡོད་ནི་རེད། ད་དེ་ས་ཆ་ཀ་གཞི་བཙུགས་ཟེར། གཞི་དེ་ནི་དེ་ག་ཡིན་ནི་རེད། ནི་དེ་དེ་གི་དེ་ཆ་ཀ་སྲུང་སྐྱོབ་དགོས་གི་ཟེར་ནི་སྲུང་སྐྱོབ་ཚད་མེད་ཟིག་ཡིན་ནི་རེད། ཨོ་ཡ། ཐབས་དེ་ཚོ། ཨོ་ཡ། རྒྱལ་ཁབ་གསར་པ་ལས་ཟིག་ཨེ་རེད། དེ་ཆ་གསར་པ་ལས་ནི་རེད། ཁང་པ་བརྟན་པོ་རེད་བས་ཆེད་དུ། ཨོ་ཡ། དེ་བརྟན་པོ་དགོས་གི་མི་འདུག་དེ་ཆ་ཀ་ཆི། མ་ཤི། ཨོ་ཡ། དེ་ཁྱིམ་ཆ་ཀ་གཞིག་མི་བུ་ར་གི་ཟེར་ཡིན་ནི་དེ་ག་ཡིན་ནི། ཧུ་དེའི་ནང་སྐྱེས་མ་ཟེར་གི་དེའི་རོང་བོ་ཡིན་ན། ས་ཐོག་ཡར་རྨི་12ཡོད་ནི་རེད། ལགས་སོ། ས་ཞབས་བ་ཐུ་ར་རྨི་12བསྐོས་ནི་རེད། དེ་ག་ཡིན་ནི། སྲུང་སྐྱོབ་ཡག་པོ་དགོས། ཕྱི་སོ་ཆུ་ཟིག་བུད་ནོ་ཅང་མོ་ནང་ང་ཨ་ན་མ་ན་དེ་མོ་སོང་ཡོད་ནི། རེད་རེད། དེ་ག་ཡེ་སྐད་དུ་ཆི་ག་རེད་ཟེར་ན། འདི་ཁང་བ་འདི། མ་ཤི་མི་འགྲོ་བའི་ཆེད། ཨོ་ཡ། གཞིག་མི་འགྱོ་སྐྱ་གི་ཆེད་དུ་རེད། རེད་རེད་རེད། ད་རྒྱ་ཡིན་ནོ་སྲུང་སྐྱོབ་ཐུན་མོང་ཡེད་གི་ཡོད་ནི་རེད། རྒྱལ་ཁབ་གི་ལ་སྲུང་སྐྱོབ་ཡག་པོ་བཟོ་ཤེས་ཡོད་ག། ད་རེད། ད་རྒྱལ་ཁབ་གི་སྲུང་སྐྱོབ་ཐུན་མོང་ཡེད་གི་ཡོད། ལགས་སོ། དེ་གཞི་གི་འདི་ནང་ན་དེ་གི་གནའ་གི་ཅིག་གནའ་གི་ད་དེ་ལག་ཆ་ཟེར་རྒྱུ་མེད། གནའ་གི་རྒྱུ་རྫས་ཟེར་རྒྱུ་མེད། དེ་མོ་ཆ་བཤམས་བཀོད་དེ་དེ་ནི་ལྟ་ས་ཡེད་ཟེར་ཡོད་ནི་རེད། ད་རུང་ཕྱིར་གི་ངས་བསམ་ན་སྲུང་སྐྱོབ་ཡག་པ་ཡེད་གི་བསམ་གི་ཡོད། རེད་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 རེད། ད་རུང་སྲུང་སྐྱོབ་མུ་མཐུད་ནས་རེད། རེད། ད་དེ་རིང་སང་ཉིན་གི་ཡུལ་སྐོར་ར་མང་པོ་ང་ཚོ་དེ་ནས་པར་གི་ནང་ནས་དུ་དྲ་ཐོག་ནས་དུ་ཁ་པར་ནང་དུ་ནང་འདི་གི་རི་སྨད་གི་ད་རྒྱ་སྐད་གི་རི་སི་མེན་པ་ཟེར་ཀྱང་ང་ཚོ་གི་རི་སྨད་གི་རེད། རེད། དེ་ན་ལྟ་མཁན་མང་པོ་ཨང་དུ། ཡོངས་གྲགས་ཅིག་ཡག་གི། ཡང་། སྐམ་ཆོད་ཚོ་ངས་ནི་བཏུབ་བསམ་མ་སྒོར་མོ་མི་དགོས་ནི་རེད། སྒོར་མོ་ལེན་གི་མེད་ནི་རེད། དེ་གི་ཨེ་ཡིན་ན་བསམ་མ་ད། དེ་མོ་མ་རེད། རེད་རེད་རེད། དེང་སང་དེ་ཆི་རེད་ཟེར་ན་གནས་ཚུལ་ཡག་ནི་རེད། རེད་རེད་རེད། དེ་དེ་གི་གནས་ཚུལ་ཡག་ནི་རེད། ཆ་རྐྱེན་བཟང་ནི་རེད། དེ་རེད་དེ་རེད། དེ་གི་ཅིག་ཁོམ་བཞག་དེ་ད་ག་ས་ག་ན་ལྟ་འགྱོ་ནི་རེད། རེད་རེད་རེད། དེ་དེ་གི་དེ་མོ་ཞིབ་འཇུག་པ་ཐོན་གི་འོ་ཅིག་ལྟད་མོ་བ་ཐོན་གི་འདྲ་མི་འདྲ་མང་བོ་དུ་ཐོན་གི། ད་ནི་ན་ནིང་རེད་དོ་ཚིག་ཆ་ཨ་ཙི་ཟིག་མ་ཐོན་མི་ཐོན་ཅ་ཆི་བ་རེད་ཟེར་ན། ནད་ཡམས་གི་རེད། ནད་ཡམས་གི་རེད། དེ་རེད་དེ་རེད། དེ་རེད་མི་གི་ཐོན་ཁྲིམས། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ཤི་དང་འདི་ས་ཆ་གི་ངོ་མ་ཆི་ཟིག་གི་རེད། ཁོར་ཡུག་དེ་ཚོ་ཡག་མོ་རེད། འདི་ན་ལ་ད་ཁང་པ་ལེན་མཁན་ཡིན་ན་འདྲ་ཤིང་བཟོ་ན་ད་ལག་ཤེས་པ་མང་པོ་ཨེ་ཡོད། ཡོད། ད་ལྟ་ལ་ཡོད་ཁང་པ་ལེན་མཁན། ལག་ཤེས་པ་མང་བོ་ཡོད། རྡོ་རྩིག་རྩིག་མཁན་གྱང་རྡུང་མཁན་དེ་ན་ཨེ་ཡོད། ཡོད། ཡང་། ང་ཆོས་ད་ཟེར་རྒྱུ་དེ་ཀྱང་ང་ཆོས་གི་དེ་བཤད་སྲོལ་དེ་ཆི་ཟིག་ཡོད་ནི་རེད་ཟེར་ན། འབེ་རོ་ཙ་ན་དེ་ཤོད་འདི་ད་དེ་དེ་ད་འདི་འཇང་དཔལ་མཚམས་སྦྱོར། ད་ནི་འཇམ་དབྱངས་གི་རྒྱུད་དེ་མོ་ཆ་ག་དབང་ལུང་གསུངས་ནི་རེད། དེ་གི་ཡིན་ནི་རེད་ཟེར་ནི། འདི་ས་ཆ་ལ་གསུངས་མྱོང་ས་རེད་ཨ། ཨོ་རེད། ཡང་། དེ་གི་འདི་ས་ཁོག་འདི་ན་ཤེས་རིག་ཅན་ཡོད་ཁྲིམས་ཟེར་ནི་བཤད་སྲོལ་ཡོད་ནི་རེད། ལགས་སོ། ད་ནི་ང་ཆ་ག་འདི་འདི་ཡུལ་ཚོ་གཅིག་དེའི་ནང་དེ་མོ་ལག་ཤེས་པ་ད་ནི། དེ་དེ་གི་རིག་གནས་ཆེར་གི་ཆེ་ཞིག་ད་ད་གནའ་ཟིག་ཡིན་དེ་ཡི་གེ་བྲི་ཡི་གེ་བྲི་ལུགས་འདྲ་མི་འདྲ་མང་བོ་ཡོད་ནི་རེད། དེ་དེ་གི་ཆ་བཞག་ན་དབུས་བྲིས་ཟེར་རྒྱུ་ཟིག་ཡོད་ནི་རེད། ཡོད། ཁམས་བྲིས་ཟེར་རྒྱུ་ཟིག་ཡོད་ནི་རེད། དབུས་མ་ཁམས་ཟེར་རྒྱུ་ཟིག་ཡོད་ནི་རེད། དེ་ཆ་གསུམ་བྲིས་རྒྱུ་ཡོད་ནི་རེད། དེ་ཆ་ཁ་ཤི་ས། བྲིས་པ་ཡག་མོ་ཡོད་ས། ཨོ་ཡ། ལྷ། ལྷ་བྲི་རྒྱུ། དེ་དེ་གི་ད་རེས་ལྡེར་བཟོ་རྒྱུ། དེ་མོ་ཆ་ཤི་ས། ཤིང་། ཤིང་བཟོ་ཤེས་རྒྱུ། དེ་གི་ཤིང་བརྐོ་ཤེས་རྒྱུ། ཐག་འཐག་ཤེས་རྒྱུ། དེ་མོ་ཆ་ཁ་ཚོ་མོ་འདི་ལག་ཤེས་མི་ཤེས་རྒྱུ་ཟིག་ཅི་ཡང་འགའ་ཤེས་ནི་རེད། དེ་མོ་ཆ་ཁ་ཚོ་ཤེས་ས་ཟིག་ཡིན། རེད་རེད་རེད་རེད། དེ་གི་དེ། ད་གི་ཆ་ཀ་སྙིང་སེམས་རེད་མི་འདུག་གནའ་ཟེར་རྒྱུ་ཆི་ཟིག་ཟེར་འཇམ་དབྱངས་གི་སྐྱབས་ནི་རེད་ཟེར་ནི་རེད། བཤད་སྲོལ་དེ་ན་རེད་ཡ་མང་ཚོགས་ལ། ཨོ་རེད། ད་ལྟ་རེད་ད་ལྟ་བཤད་སྲོལ་དེ་མོ་ཡོད་ནི་རེད། རེད་རེད་རེད། ད་ང་ཚོ་རིག་གནས་གི་བཤད་པ་འདི་ག་ལ་བཟའ་རྒྱུ་གི་རིག་གནས་གལ་ཆེན་པོ་འདུག་གོན་རྒྱུ་གི་རིག་གནས་གལ་ཆེན་པོ་འདུག་དེ་ནས་འདུག་ས་གི་རིག་གནས་དེ་ཚོ་གལ་ཆེན་པོ་འདུག་ཨ། དེ་ཚོ་ཚང་མ་དེ་ངོ་མ་རིག་གནས་རྐྱང་རྐྱང་རེད་དེ་གི་གོ། རེད་ཡ། ཁང་པ་ཡིན་ན་རིག་གནས་རེད་གི་རེད། རེད་རེད་རེད། ད་ལྟ་ང་ཚོ་ལག་ཤེས་དེ་ཚོ་ན་ཡི་རིག་གནས་རེད་གི། ཁྱད་པར་དུ་ད་ལྟ་ང་ཚོ་འདི་ཚོ་གི་རི་འདི་ཚོ་ད་ལྟ་ན་ཨ་ན་ལ་གངས་རི་ཡོད་དེ་ནགས་རི་ཡོད་དེ་འདི་ཚ་གི་རི་བོ་སྔོན་པོ། ཆུ་བོ་དྭངས་མོ་ཨ་རེད། ཨ་རེད་ཡ། དེ་ནི་གསེར་རི་དང་དངུལ་རི་ཡིན་ཟེར་ནས་ད་རི་ཐང་ཆེན་པོ་སྤྲོ་མོ་རེད་དེ། ད་ལྟ་འདི་ན་ལ་ད་དེ་རིང་སང་ཉིན་ང་གཉིས་ཉི་མ་ཞིག་ཡག་གི། དེ་ནས་གཏམ་རྒྱུད་སྙན་གི། ལགས་སོ་ཐུགས་རྗེ་ཆེ། ནས་ཁྱེད་རང་ལ་རྒྱུ་མ་འོངས་པ་གི་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་བཀྲ་ཤིས་སྨོན་འདུན་ཡོད་གོ། ཨོ་སྐུ་ཚེ་རིང་སྐུ་ཚེ་རིང་སྐུ་ཚེ་རིང་། མཁར་གྱི་ཐོག་མ་ཡུམ་བུ་བླ་མཁར་ནས་ཕོ་བྲང་པོ་ཏ་ལ་དང་ལྷ་ལྡན་གཙུག་ལག་ཁང་སོགས་བོད་ཀྱི་ལོ་རྒྱུས་ཐོག་སྲ་ཞིང་བརྟན་ལ་འགྱུར་བ་མེད་པ་རྡོ་རྗེ་བྲག་རི་ལྟ་བུ་ཡི་ཕ་མཁར་མང་པོ་ཞིག་བཞེངས་སྐྲུན་གནང་ཡོད། དེ་དག་ནི་མི་ཡི་རིགས་ཀྱི་ཨར་ལས་བྱ་གཞག་ཁྲོད་ངོ་གནོང་མི་དགོས་པའི་འཛུགས་སྐྲུན་ཤ་སྟག་ཡིན།